བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། བཤད་སྒྲ་དབང་ཕྱུག་རྒྱལ་པོ། དཔོན་གནས་དཀྱུས་མ་ཞིག་ནས་ལས་ཚན་རིམ་འཛེགས་ཀྱིས་ཕྱིན་པ། བཤད་སྒྲ་དབང་ཕྱུག་རྒྱལ་པོ་དགོན་པར་ཡོད་པའི་སྐབས། ཁོང་གི་མཚན་ལ་དཔེ་གཞིའི་ཆོས་མཛད་ཅེས་ཞུ་ཞིང་། བསམ་ཡས་གཙུག་ལག་ཁང་དུ་ཀརྨའི་ལས་ཁུར་བཟུང་སྟེ་ལོ་མང་བཞུགས་མྱོང་ཡོད། སྐབས་དེར་བཤད་སྒྲ་བཀའ་བློན་དོན་གྲུབ་རྡོ་རྗེ་ཞུ་བ་ཡང་བསམ་ཡས་ཉམས་གསོའི་ལས་དོན་ཆེད་རྒྱུན་རིང་བཞུགས་པའི་སྐབས་ཡིན་པས། བཀའ་བློན་དང་བཤད་སྒྲ་གཉིས་ཕན་ཚུན་ངོ་ཤེས་འདྲིས་ཅན་དུ་གྱུར་ཏེ། བཀའ་བློན་དོན་གྲུབ་རྡོ་རྗེ་དཔེ་གཞིའི་ཆོས་མཛད་ཀྱི་འཇོན་ནུས་དང་། ཡིག་རྩིས་རིག་གནས་ཀྱི་ཤེས་ཚད་བཅས་ལ་ཡིད་མགུ་ཆེན་པོ་བྱུང་བ་རེད། ཕྱིས་སུ་བསམ་ཡས་ཀརྨའི་ལས་ཁུར་བསྒྲུབས་པ་ན། དཔེ་གཞིའི་ཆོས་མཛད་ཀྱིས་བསམ་ཡས་གཙུག་ལག་ཁང་གི་ཀརྨའི་ལས་ཁུར་རྩིས་སྤྲོད་བྱས། སྟབས་མ་ལེགས་པ་ཞིག་ལ། དཔེ་གཞིའི་ཆོས་མཛད་ལ་རྩིས་ཆད་ཀྱི་སྐུ་ངལ་བྱུང་བར་བརྟེན། ཞོལ་ལས་ཁུངས་ནས་དཔེ་གཞིའི་ཆོས་མཛད་ཀྱི་ཉེས་ཆད་ཁྱབ་བསྒྲགས་མཛད་པ་མ་ཟད། གདུལ་གཞིས་སུ་ས་འཛིན་ལ་གཏོང་རྒྱུའི་ཐག་གཅོད་གནང་། ཉིན་ཞིག་དཔེ་གཞིའི་ཆོས་མཛད་ལ་སྐད་མགོ་གཡོགས་ཏེ་ཞོལ་རྡོ་རིང་སྒང་དུ་བཞག་ནས་ཡོད་པའི་སྐབས། བཀའ་བློན་དོན་གྲུབ་རྡོ་རྗེས་གཟིགས་པས་ཁོང་གི་བསམ་པར། བྱས་ཉེས་ཆུང་ཙག་ཞིག་གི་ཐོག་ནས་མི་འཇོན་ནུས་ཅན་འདི་འདྲ་ཞིག་འཕྲོ་བརླག་ཏུ་གྱུར་ན། སྤྱི་སྒེར་གཉིས་ཀའི་གྱོང་གུད་ཡིན་པས། དེ་ལས་རང་ངོས་ནས་དཔེ་གཞིའི་ཆོས་མཛད་ལ་འཇོན་ནུས་འདོན་སའི་གོ་སྐབས་ཤིག་སྤྲོད་ཐུབ་པའི་ཐབས་ཤེས་བྱེད་སྙམ་པ་བྱུང་བ་རེད། བཀའ་བློན་དོན་གྲུབ་རྡོ་རྗེས་རྒྱལ་བློན་ལྷན་འཛོམས་ཤིག་གི་ཐོག་དཔེ་གཞིའི་ཆོས་མཛད་ལ་རྩིས་ཆད་གང་དགོས་རང་གིས་ཁ་གསབ་བྱ་རྒྱུ་དང་། དཔེ་གཞིའི་ཆོས་མཛད་རང་གི་གཟིམ་ཤག་ཏུ་ཉར་ཆོག་རྒྱུའི་བཀའ་འཁྲོལ་ཞུས་པར། དགའ་ལྡན་ཕོ་བྲང་པའི་གཞུང་ཐོག་ནས་ཀྱང་དེ་ལུགས་ཀྱི་བཀའ་འཁྲོལ་བྱུང་བ་ལྟར། དཔེ་གཞིའི་ཆོས་མཛད་བཤད་སྒྲའི་གཟིམ་ཤག་ཏུ་ཉར་ཏེ། བཤད་སྒྲའི་གཟིམ་ཤག་གི་ཕྱི་དྲིལ་གྱི་ལས་དོན་གཙོ་བོ་འཁུར་དུ་བཅུག་པ་རེད། དཔེ་གཞིའི་ཆོས་མཛད་ཀྱི་བསམ་པར། བཤད་སྒྲ་བཀའ་བློན་དོན་གྲུབ་རྡོ་རྗེ་རང་ཉིད་ལ་བཀའ་དྲིན་ཆེན་པོ་ཡིན་པས། རང་ནུས་གང་ཡོད་བཏོན་ཏེ་བཀའ་བློན་མཆོག་གི་ཐུགས་རེ་ཆུད་ཟོས་སུ་མ་སོང་བ་ཞིག་དང་། ལག་ལེན་གྱི་ཐོག་ནས་བཀའ་དྲིན་གསོ་ཐུབ་པ་ཞིག་བྱ་དགོས་སྙམ་པའི་དམ་བཅའ་བྱས་ཏེ། འགན་འཁྲིའི་ལས་དོན་མཐའ་དག་གཙང་མ་དང་གྲུབ་འབྲས་ལྡན་པ། བཀའ་བློན་མཆོག་གི་དགོངས་པ་དང་མཐུན་པ་ཞིག་ཡོང་བར་འབད་བརྩོན་ལྷོད་མེད་བྱེད་ཀྱི་ཡོད། དེར་བརྟེན། བཤད་སྒྲ་བཀའ་བློན་དོན་གྲུབ་རྡོ་རྗེས་དཔེ་གཞིའི་ཆོས་མཛད་ལ་གྲོགས་འདྲིས་ཅི་ཙམ་རིང་བ་བྱས་པ་དེ་ཚོད་ཀྱིས་སྔར་ལས་ཀྱང་བརྩི་མཐོང་དང་ཡིད་ཆེས་ཇེ་ཟབ་ཏུ་འགྱུར་བཞིན་ཡོད་པའི་ཐོག་དཔེ་གཞིའི་ཆོས་མཛད་མི་གཞི་བརྟན་པོ་དང་། རང་ཉིད་ལ་ལྷག་བསམ་རྣམ་དག་ཡིན་པའི་ངོས་འཛིན་ཡང་དག་པ་བྱུང་བ་རེད། བཤད་སྒྲ་བཀའ་བློན་དོན་གྲུབ་རྡོ་རྗེ་ལ་བརྒྱུད་འཛིན་གྱི་རིགས་སྲས་མེད་སྟབས། རིམ་གྱིས་དཔེ་གཞིའི་ཆོས་མཛད་བཤད་སྒྲ་རང་གི་བུ་ཚབ་ལྟ་བུར་ངོས་འཛིན་གནང་སྟེ། བྱམས་སྐྱོང་དང་ཡིད་ཆེས་བློ་འགེལ་གནང་གི་ཡོད་པ་མ་ཟད། མཐའ་མ། བཤད་སྒྲ་ཁྱིམ་རྒྱུད་ཀྱི་གཞིས་ཀ་ཡང་དཔེ་གཞིའི་ཆོས་མཛད་ལ་རྩིས་སྤྲོད་གནང་སྟེ། དཔེ་གཞིའི་ཆོས་མཛད་བཤད་སྒྲའི་མིང་ཐོའི་ནང་གཞུང་གི་ཞབས་ཏོག་ཞུས་པ་རེད། དུས་དེ་ནས་བཟུང་དཔེ་གཞིའི་ཆོས་མཛད་ལ་བཤད་སྒྲ་དབང་ཕྱུག་རྒྱལ་པོ་ཞེས་སུ་གྲགས་པ་བྱུང་། བཤད་སྒྲ་དབང་ཕྱུག་རྒྱལ་པོ་ཐོག་མར་གཞུང་གི་ཞབས་ཏོག་ཞུ་བའི་སྐབས། གནས་རིམ་ཤིན་ཏུ་དམའ་བོ་ཞིག་ལས་མེད་ཀྱང་། དོན་ཆེན་སྒྲུབ་པ་ལ་ངང་རྒྱུད་རིང་དགོས་པའི་གནས་ལུགས་ཡིད་ལ་བཅངས་ཏེ། ལས་ཚན་ཐེག་པ་རིམ་འཛེགས་ཀྱིས་ཕེབས་ཡོད་པ་མ་ཟད། ལ་དྭགས་དང་སིག་འབྲོག་ར་རྒྱལ་པོ་གཉིས་མཉམ་འབྲེལ་བྱས་ཏེ། བོད་ཀྱི་སྟོད་ཕྱོགས་ནས་དྲག་པོའི་དཔུང་འཇུག་བྱེད་པའི་སྐབས། བཤད་སྒྲས་བོད་གཞུང་གི་བཀའ་འབྲེལ་ལྟར། བོད་ཀྱི་དམག་སྣེ་དྲངས་ཏེ་བཙན་འཛུལ་བ་མཐར་སྐྲོད་ཀྱི་མཛད་རྗེས་ཆེན་པོ་བཞག་ཡོད། སྐབས་དེར། བོད་ལ་གོ་མཚོན་དང་དཔུང་གི་སྟོབས་ཤུགས་ཆེན་པོ་མེད་སྟབས། བཙན་འཛུལ་བ་མཐར་སྐྲོད་བྱེད་པའི་ནུས་པ་འདང་ངེས་ཤིག་མེད་ཀྱང་། བཤད་སྒྲ་ཤིན་ཏུ་སྤྱང་གྲུང་ལྡན་པ་ཞིག་ཡིན་པས། དམག་འཐབ་ཀྱི་སློབ་སྦྱོང་དང་། ཉམས་མྱོང་ཡོད་མེད་ལ་མ་ལྟོས་པར། ཁོང་གིས་གཡུལ་སར་འོལ་ཚོད་ཀྱིས་དཔུང་འཇུག་མ་བྱས་པར། དུས་ཚིགས་དང་གནམ་གཤིས་ཀྱི་འགྱུར་ལྡོག་ལ་ངང་སྒུག་བྱས་ཏེ། ཁ་བ་བུ་ཡུག་འཚུབ་པའི་ནམ་ཟླ་གྲང་ངར་ཆེན་པོ་བསྟན་པའི་གོ་སྐབས་དང་བསྟུན་ནས། གློ་བུར་དུ་དགྲ་བོའི་ཐོག་དཔུང་འཇུག་བྱས་པ་ན། དུས་ཚོད་དང་དཀའ་ཚེགས་མང་པོ་བརྒྱུད་མ་དགོས་པར། བོད་དམག་དགྲ་བོའི་དཔུང་སྡེ་ལས་རྣམ་པར་རྒྱལ་ཐུབ་པ་བྱུང་ཡོད། བཤད་སྒྲའི་དམག་དོན་གྱི་མཛད་རྗེས་དེ་ལ་བརྟེན་ནས། སྟོད་ཕྱོགས་ཀྱི་བོད་མི་མང་པོ་ཞིག་སྲོག་ཉེན་ལས་སྐྱོབ་ཐུབ་ཡོད་པ་མ་ཟད། བོད་ཀྱི་མཐའ་མཚམས་དང་རྒྱུ་ནོར་མང་པོ་སྲུང་སྐྱོབ་ཐུབ་པ་བྱུང་བས། བཤད་སྒྲ་དབང་ཕྱུག་རྒྱལ་པོ་དམག་དོན་བྱས་རྗེས་ཀྱི་གཟེངས་བསྟོད་ལྟ་བུར། གཞུང་ནས་དེ་མ་ཐག་བཀའ་བློན་ལ་བསྐོ་བཞག་ཞུས། དུས་དེ་ནས་བཟུང་བཤད་སྒྲ་དབང་ཕྱུག་རྒྱལ་པོ་ནི་བོད་ཀྱི་ཆབ་སྲིད་མི་སྣ་གྲགས་ཅན་ཞིག་ཏུ་གྱུར་པ་དང་མཉམ་དུ། རྙོག་འཛིང་ཆེ་བའི་ཆབ་སྲིད་ཀྱི་ལས་དོན་མང་པོ་ཞིག་ལ་རང་བཞིན་གྱིས་འབྲེལ་བ་ཆགས་པ་ཡིན། བཤད་སྒྲ་དབང་ཕྱུག་རྒྱལ་པོ་ ལས་དོན་གང་འདྲ་ཞིག་ལ་ཞུགས་ཀྱང་རུང་། ཤིན་ཏུ་རུ་ངར་པོ་དང་ཧུར་བརྩོན་ཆེན་པོ་གནང་མཁན་ཞིག་ཡིན་པས། བཀའ་བློན་གྱི་གནས་རིམ་དུ་འབྱོར་བའི་རྗེས་སུ་ཡང་ཉིན་གཅིག་ཀྱང་མཚན་གནས་རྫིག་པོའི་འོག་ཏུ་སྐྱིད་ཉལ་དལ་སྡོད་མི་མཛད་པར། གང་ན་རང་ཉིད་དགོས་མཁོ་ཆེ་བའི་བྱ་བའི་ནང་དུ་ཞུགས་ཏེ། ཞི་དྲག་གི་ལས་དོན་ཀུན་ལ་ཐེ་གཏོགས་སྟངས་འཛིན་ནན་པོ་གནང་གི་ཡོད་སྟབས། དུས་ཡུན་ཐུང་ངུའི་ནང་བཤད་སྒྲ་ཁོང་བོད་ཀྱི་སྤྱི་ཚོགས་ཁྲོད་ཤིན་ཏུ་སྙན་གྲགས་ཡོད་པ་ཞིག་ཏུ་གྱུར་པ་རེད། དཔོན་གནས་མཐོ་སར་སླེབས་ཟིན་པའི་སྐུ་དྲག་མང་པོ་ཞིག་གིས་ས་གནས་དངོས་ཀྱི་བདེ་སྡུག་དང་འཚོ་བའི་གནས་སྟངས་ལ་རྒྱུས་མངའ་གང་ཡང་མེད་བཞིན་དུ། རྒྱང་ཐག་རིང་པོ་ནས་མངོན་ཤེས་ཀྱིས་གཟིགས་པ་ལྟར་བྱས་ཏེ། མཚམས་རེར་གང་བྱུང་གི་བཀའ་རྒྱ་རེ་གནང་བ་ལས། དཀའ་ཁག་ཡོད་སའི་ས་གནས་ལ་དངོས་སུ་སྐོར་སྐྱོད་བྱེད་མཁན་ཤིན་ཏུ་དཀོན་པོར་གྱུར་ཡོད། ཡིན་ན་ཡང་། བཤད་སྒྲ་དབང་ཕྱུག་རྒྱལ་པོས་ས་གནས་ཀྱི་དངོས་ཡོད་གནས་སྟངས་ཇི་བཞིན་རྟོགས་དགོས་པ་གལ་གནད་དུ་གཟིགས་ཏེ། མཐའ་དབུས་ཀྱི་ས་ཁུལ་མང་པོ་ཞིག་ལ་རང་ཉིད་ཀྱིས་དངོས་སུ་སྐོར་སྐྱོད་མཛད་ཅིང་། ས་ཁུལ་སོ་སོའི་བདེ་སྡུག་དང་། འཚོ་བའི་དངོས་ཡོད་ཀྱི་གནས་སྟངས་རྟོགས་ཐབས་བྱེད་པ་མ་ཟད། མིག་མཐོང་བྱུང་བའི་དཀའ་ཁག་གི་རིགས་རྣམས་ཐབས་ལམ་སྣ་ཚོགས་ཀྱིས་སེལ་ཐབས་གནང་གི་ཡོད། དཔེར་ན། ཁམས་ཕྱོགས་ཀྱི་ས་ངན་དང་། བྲག་གཡབ། སྨར་ཁམས། དར་མདོ། རྒྱལ་ཐང་སོགས་དང་། མདོ་སྨད་ཕྱོགས་ཀྱི་རྒྱལ་རོང་སོགས། དབུས་གཙང་ཕྱོགས་སུ། མོན་ཡུལ་སོགས་ཀྱིས་མཚོན་པའི་བོད་ཀྱི་སྟོད་སྨད་བར་གསུམ་གྱི་ས་ཁུལ་མང་པོ་ཞིག་ལ་ས་མི་ཞིབ་དཔྱོད་དུ་ཕེབས་ཏེ། ས་གནས་མང་ཚོགས་ཀྱི་བདེ་སྡུག་གི་གནས་ཚུལ་ལ་རྒྱུས་ལོན་དང་། མཐའ་མཚམས་ཁག་གི་སྲུང་བྱ། དེ་དག་ཏུ་ཡོད་པའི་དམག་མིའི་གནས་བབ་བཅས་ལ་གཟིགས་རྟོག་དང་། འཕྲལ་དུ་རིམ་སྣོན་བྱེད་སྟངས། མཐའ་ཁུལ་གྱི་ལས་བྱེད་ཚོའི་བྱ་སྤྱོད་གཞུང་སའི་དགོངས་པ་དང་མཐུན་པ་ཡོང་གི་ཡོད་མེད་དང་། སྤྱི་སྒེར་གྱི་ཕྱོགས་མང་པོ་ཞིག་ལ་ཞིབ་འཇུག་གཏིང་ཟབ་མཛད་ཀྱི་ཡོད། བཤད་སྒྲ་ས་གནས་གང་དུ་ཞིབ་དཔྱོད་དུ་ཕེབས་པ་ཡིན་ན་ཡང་། རང་ཉིད་ཀྱི་མཐོང་ཚུལ་ཙམ་གཙོ་བོར་མི་འཛིན་པར། ཕྱོགས་ཡོངས་ཀྱི་གནས་ཚུལ་ལ་ཞིབ་འཇུག་གཏིང་ཕྱིན་པ་མཛད་ཅིང་། ས་ཁུལ་གང་དུ་ཕྱིན་ནའང་། དེར་ཡོད་པའི་རྙོག་གླེང་ཆེ་ཆུང་མཐའ་དག་ཞི་འཇམ་དང་འདུམ་འགྲིག་ཡོང་ཐབས་གཙོ་འདོན་གནང་གི་ཡོད། དཔེར་ན། ཁམས་བྲག་གཡབ་ཏུ་བྲག་གཡབ་བླ་མ་ཆེ་ཆུང་འདོད་པའི་གནད་དོན་དང་། མོན་ཕྱོགས་སུ་ཤེས་རབ་གྲགས་པ་ཟེར་བའི་རྙོག་གླེང་ཞིབ་དཔྱོད་མཛད་པ་སོགས། གང་དུ་ཕྱིན་ཡང་གཞུང་དམངས་ལ་བརྩེ་བ་དང་། མང་ཚོགས་རྣམས་གཞུང་ལ་ཡིད་ཆེས་པ་སྟེ། གཞུང་དམངས་བར་གྱི་འབྲེལ་བའི་གཞི་རྩ་བརྩེ་བ་དང་ཡིད་ཆེས་ཀྱིས་བསྐྲུན་པར་ཕྱོགས་སྣ་ཚོགས་ནས་ལྷག་བསམ་རྣམ་དག་གིས་འབད་བརྩོན་གནང་གི་ཡོད་པ་རེད།